སྒོ་དབུ་འཛུགས་ཞུ་ཡ་ཡིན་ལ། ང་ཚོ་བཀྲ་ཤིས་བརྒྱད་པ་འདོན་ཡ་ཡིན། བཀྲ་ཤིས་བརྒྱད་པ་ཞུ་དུས་ཙམ་པ། ཨ་ནི་ང་རང་ཚོའི་ཉི་མ་ཞིབ་ཕྲའི་འཛིན་གྲྭ་འདི་ཨ་ནི་ལམ་འགྲོ་ཡག་པོ་ཡོང་བའི་སྨོན་ལམ་དང་བཅས་པ། ཨ་ནི་ང་ཚོ་འཕགས་པ་བཀྲ་ཤིས་བརྒྱད་པ་ཕུལ་ཡ་ཡིན། ལགས་སོ། ཨ་ནི་འཕགས་པ་ར་ཏི་པེ་ཏ། ཨོཾ་སྣང་སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག། སྒྲོལ་མའི་རྒྱལ་པོ་ཚེ་བརྟན་དོན་གྲུབ་དགོངས། འཇམ་པའི་མགོན་དཔལ་དགེ་གྲགས་དཔལ་བཟང་པ། ཀུན་ལ་གུས་པ་རྒྱ་ཆེ་གྲགས་པ་ཆེ། ལྷུན་པོ་དར་པ་ཚེ་དང་ནི། དེ་ཚེ་མཛད་པ་ཚེ་རབས་གྲགས་འཕེལ་ཏེ། མཚན་ཙམ་ཐོས་པས་བཀྲ་ཤིས་དཔལ་འཕེལ་བ། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། ཆེ་ལེགས་གཟིགས་དབང་མགོན་པོ་འཇམ་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། ཨུཏྤལ་རྡོ་རྗེ་པད་དཀར་ཀླུ་ཤིང་དང་། ནོར་བུ་ཟླ་བ་རལ་གྲི་ཉི་མ་ཡི། ཕྱག་མཚན་ལེགས་བསྣམས་བཀྲ་ཤིས་དཔལ་གྱི་མཆོག། བྱང་ཆུབ་ སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། རིན་ཆེན་གདུགས་མཆོག་བཀྲ་ཤིས་གསེར་གྱི་ཉ། འདོད་འཇོ་བུམ་བཟང་ཡིད་འོང་ཀ་མ་ལ། སྙན་གྲགས་དུང་དང་ཕུན་ཚོགས་དཔལ་བེའུ། མི་ནུབ་རྒྱལ་མཚན་དབང་སྒྱུར་འཁོར་ལོ་སྟེ། རིན་ཆེན་རྟ་མཆོག་བརྒྱད་ཀྱི་ཕྱག་མཚན་ཅན། ཕྱོགས་དུས་རྒྱལ་བ་མཆོད་ཅིང་དགྱེས་བསྐྱེད་མ། སྒེག་སོགས་ངོ་བོ་དྲན་པའི་དཔལ་འཕེལ་བའི། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་བདེ་འབྱུང་སྲེད་མེད་བུ། མིག་སྟོབས་ལྡན་དང་ རྒྱལ་པོ་ཡུལ་འཁོར་སྲུང་། འཕགས་སྐྱེས་པོ་དང་ཐུབ་དབང་མིག་མི་བཟང་། རྣམ་ཐོས་སྲས་ཏེ་ལྷ་རྫས་འཁོར་ལོ་དང་། ཏྲི་ཤཱུ་ལ་ དང་བདུད་འདུལ་རྡོ་རྗེ་ཅན། པི་ཝང་རལ་གྲི་ མཆོད་རྟེན་རྒྱལ་མཚན་དྲིལ། ས་གསུམ་གནས་སུ་རྒྱལ་བའི་བཀྲ་ཤིས་དཔལ། འཇིག་རྟེན་ སྐྱོང་བ་བརྒྱད་ལ་ཕྱག་འཚལ་ལོ། བདག་ཅག་གཏན་བདེའི་བྱ་བ་རྩོམ་པ་ལ། གེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་དཔལ་འཕེལ་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཨ་ནི་དེ་ནས་ད་ལོ་2024་དགུན་ཁའི་འཛིན་གྲྭ་ལ་ཕེབས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ད་ལྟའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་སྤྱི་ལོ་1988་ལ་དབུ་བཙུགས་གནང་བ་རེད། དེ་ནས་བཟུང་ད་ལྟ་ཕྱི་རྒྱལ་བ་ཡུལ་མི་བོད་པ་ཚང་མ་ལ་སྤྱི་ལོ་1988་ནས་2024་བར་དུ་ད་ལྟ་བར་དུ་མུ་མཐུད་ནས་སྤྱི་ཚོགས་ཀྱི་ཞབས་ཕྱི་ཞུས་དང་ཞུ་མུས་ཡིན། ཨ་ནི་ད་ང་ཚོ་དགུན་ཁའི་འཛིན་གྲྭ་འདི་ལ་ད་ཟླ་ཉིན་ང་ཚོ་འདིར་སློབ་ཕྲུག་60་70་ཕེབས་སོང་། ད་ད་ལོ་ད་80་90་ཕེབས་ཀྱི་རེད་བསམ་གྱི། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་བྷི་ལེག་བོཌ་གསར་པ་གཟིགས་དེ་འདྲ་གནང་བ་རེད་དེ། དེ་ཙམ་གྱིས་བོད་པ་ཚོ་ལ་བོད་ཡིག་སྦྱང་ཡག་ལ་དོ་སྣང་ཞེ་དྲག་མི་འདུག། ཨ་ནི་ད་དེ་འདྲའི་མཐུན་རྐྱེན་ཡག་པོ་ཞེ་པོ་དེ་འདྲའི་ སོ་སོའི་རིག་གཞུང་སྲུང་སྐྱོབ་གནང་ཡག་ལ་མ་སྐུལ་དང་བླངས་ཀྱི་ཐོག་ནས་འགན་འཁྱེར་བྱས། ད་ལོ་སྟོད་ན་འདི་གས་དེ་བོད་སྐད་བསླབས་པ་རེད་དེ། ཨ་ནི་ང་རང་ཚོའི་བོད་མི་ཚོ་དེ་ཙམ་གྱིས་དོ་སྣང་ཞེ་དྲག་གནང་གི་མི་འདུག་ཨ་ནི་ད་ག་རེ་ཞུ་དགོས་རེད། ད་ང་ཚོ་འདི་འདྲ་ཡོད་རེད་བ། སློབ་སྦྱོང་བྱེད་པའི་སྐབས་ལ་ང་ཚོ་ཡིན་ན་རྡོ་གླིང་ལ་བོད་པ་དང་ནེ་པ་ལི་ཚོ་བློ་འཛིན་བྱེད་ཡག་ལ་དཔེ་དགའ་པོ་ཡོད་པ། རོཊ་ནུ་མ། བློ་འཛིན་དེ་རྩ་བ་ནས་གནང་རྒྱུ་འདུག་སྔོན་མ་ངས་དེ་ཕྱི་རྒྱལ་གྱི་སློབ་ཕྲུག་ཚོ་ལ་བསླབ་པ་རེད་པ། བསླབ་པ་དང་ཚིག་གཅིག་ཧ་མ་གོ་ན་ལམ་སང་ལག་པ་བརྐྱངས་བྱས། ཚིག་འདིའི་དོན་དག་ག་རེ་རེད་ཟེར་ལམ་སང་སྐད་ཆ་དྲིས་དགོས་ཀྱི་འདུག་དེ་འདྲ་དྲིས་པ་ཡིན་ན་ཨ་ནི་འདི་དོན་དག་དེ་ཧ་གོ་ན་ཨ་ནི་བསམ་པ་འདི་ཡང་སྦྱང་ཡག་ལས་སླ་པོ་ཡོང་གི་རེད་པ། སྔོན་མ་གི་འདི་མ་ཤེས་པ་བྱས་དེ་ནས་ཡང་གསར་པ་མུ་མཐུད་ནས་བསླབ་པ་ཡིན་ན་ཨ་ནི་དཀའ་ལས་ཁག་པོ་ཡོང་གི་རེད། འདིའི་ཆེད། ད་ཟླ་ཉིན་ང་ཚོ་ཆུ་ཚོད་9་པ་ལ་འཛིན་གྲྭ་དང་པོ་འདི་འགོ་བཙུགས་པ་རེད། ཆུ་ཚོད་9་པ་ནས་10་དང་ཕྱེད་ཀ་བར་དུ་འཛིན་གྲྭ་གཅིག་ཚོགས་པ་རེད། 10་དང་ཕྱེད་ཀ་ནས་12་བར་དུ་འཛིན་གྲྭ་གཅིག་ཚོགས་པ་རེད། ཡིན་ན་ཡང་ད་དགུན་ནས་ཕེབས་མཁན་སློབ་ཕྲུག་མང་པོ་ཞེ་དྲག་འདུག་དེ་སོང་ཙང་ཏོག་ཙམ་སྔ་དྲགས་ཀྱི་ཡོད་ས་རེད། བྱས་ཙང་སང་ཉིན་ནས་ང་ཚོ་ཆུ་ཚོད་9་དང་ཕྱེད་ཀ་ལ་འཛིན་གྲྭ་འགོ་བཙུགས་ཡ་ཡིན། ད་9་དང་ཕྱེད་ཀ་ནས་11་བར་དུ། 11་ནས་12་དང་ཕྱེད་ཀ་བར་དུ་དེ་འདྲ་འཛིན་གྲྭ་གཉིས་ཡིན། ད་འདི་བྱས་ལ་ཁྱེད་རང་ཚོ་གལ་སྲིད་མགོ་མ་ཚོས་ན་ཡང་ང་ལ་དྲི་བ་བཏང་གནང་རོགས་ཨ། ཡིད་ཆེས་རེད་པ། ད་འདི་ག་རེ་ཞུ་དགོས་རེད། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གིས་ད་ང་རང་ཚོས་དེ་རིག་གཞུང་དེ་སྲུང་སྐྱོབ་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ཟེར་བྱས། མ་སྐུལ་དང་བླངས་ཀྱི་ཐོག་ནས་དེ་འདྲ་ཞབས་ཕྱི་ཞུ་དང་ཞུ་མུས་རེད། ཨ་ནི་ད་དེ་ཉི་མ་40་ནང་ལ་ཁྱེད་རང་ཚོ་མི་རྒན་པ་ཕ་མ་ཚོ་ཡང་བོད་ཡིག་མཁྱེན་གྱི་མེད་ན་ཕྲུ་གུ་མཉམ་དུ་བཞུགས་བྱས་སློབ་སྦྱོང་གནང་རོགས་གནང་། ཨ་ནི་ཆུ་ཚོད་9་དང་ཕྱེད་ཀ་ཏག་ཏག་ལ་ཕེབས་རོགས་གནང་། མཚམས་མཚམས་ཡོང་གི་ཡོད་པའི་བཟོ་འདྲ་བོ། མཚམས་མཚམས་ཡོང་གི་མེད་པའི་བཟོ་འདྲ་བོ་བྱས་པ་ཡིན་ན། ཉི་མ་40་ནང་ལ་བོད་ཡིག་ཀློག་ཐུབ་པ། ཞལ་འདོན་སྐྱོར་ཐུབ་པ། ཞབས་བྲོ་འཁྲབ་ཐུབ་པ་དེ་འདྲ་ཡོང་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། ཕ་མ་ཚོས་ཉི་མ་40་དེ་བློས་བཏང་གནང་བྱས། སང་ཉིན་གནངས་ཉིན་ཕྲུ་གུ་ཚོས་སྔོན་མ་ངའི་ཕ་མས་ཨུ་ཚུགས་རྒྱབ་བྱས་བཏང་བྱས་ད་ང་ད་ལྟ་བོད་ཡིག་ཀློག་ཐུབ་ཀྱི་ཡོད། བོད་སྐད་རྒྱབ་ཐུབ་ཀྱི་ཡོད་ཟེར་ཡ་གི་ཅིག་ལབ་ཡ་ཅིག་དགོས་ཀྱི་རེད་པ། དེ་འདྲས་ང་ཚོ་ཡོང་ཡ་གི་ཐབས་ཤེས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཕ་མའི་ངོས་ནས་ད་ངས་འདི་ཡུ་ཊུབ་ལ་ཉི་མ་གཅིག་གི་འཛིན་གྲྭ་འདི། སང་ཉིན་གྱི་འཛིན་གྲྭ་འདི་དེ་རིང་ང་ཡུ་ཊུབ་ལ་བཏང་བཞག་གི་ཡིན། ཨ་ནི་ཁྱེད་རང་ཚོ་ཕྲུ་གུ་ལ་ཐེངས་གསུམ་བཞི་ལྟ་བཅུག་རོགས་གནང་། ལྟ་བཅུག་པ་ནི་སང་ཉིན་ཡོང་དུས་ཙང་ནས་ཞེ་དྲག་གི་ལས་སླ་བ་ཡོང་གི་རེད། འདིའི་ཆེད། དེ་ནས་ད་འཛིན་གྲྭ་དང་པོ་འདི་ཀ་ཁ་ག་ང་ནས་སྦྱང་མཁན་ཚོ་ཆུ་ཚོད་9་དང་ཕྱེད་ཀ་ནས་ཆུ་ཚོད་11་བར་དུ། ཀ་ཁ་ག་ང་སྦྱང་མཁན་ཚོ། དེ་ནས་བོད་སྐད་རྒྱབ་ཐུབ་མཁན་བོད་ཡིག་ཀློག་ཐུབ་མཁན་ཚོ་ལ་དེ་ཟློས་གར་རྒན་ལགས་ཀྱིས་གཞས་ཞབས་བྲོ་འདྲ་མིན་དེ་ཚོ་བཏང་ཡག་བསླབ་གནང་གི་རེད། འཛིན་གྲྭ་9་དང་ཕྱེད་ཀ་ལ་ཕེབས་རོགས་གནང་། ཕེབས་བྱས་ཨེ་ཌི་ཝན་སི་གི་སློབ་ཕྲུག་ཚོ་དེ་གཞས་ཞབས་བྲོ་སྦྱོང་རོགས་གནང་། གཞས་ཞབས་བྲོ་ཆུ་ཚོད་1་དང་ཕྱེད་ཀ་སྦྱངས་ཚར་བའི་རྗེས་ལ་ཨ་ནི་ཡང་ངའི་འཛིན་གྲྭ་ལ་ཕེབས། ངའི་འཛིན་གྲྭའི་སློབ་ཕྲུག་ཚོ་དེ་ཕེབས་བྱས་བརྗེ་པོ་རྒྱག་ཡ་དེ་འདྲ་བྱས་ནས་ང་ཚོ་འཆར་གཞི་དེ་འདྲ་བཀོད་བཞག་ཡོད། དེ་ནས་ད་འཛིན་གྲྭ་ཐོབ་པ་འདི་ལ་ང་ཚོ་ད་ལྟ་བོད་པའི་ཕྲུ་གུ་ཚོ་ལ་ག་རེ་ལ་དཀའ་ངལ་འཕྲད་ཀྱི་ཡོད་ཟེར་ན། ལེགས་བཤད་ལྗོན་དབང་། ལེགས་བཤད་ལྗོན་དབང་དཔེ་ཆ་འདི་འདྲ་ཀློག་པ་ཡིན་ནའི་རེད། ནིའུ་སི་པེ་པར་ཀློག་པ་ཡིན་ནའི་ལེགས་བཤད་ལྗོན་དབང་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། ལེགས་བཤད་ལྗོན་དབང་ནས་འགོ་བཙུགས་ཡ་ཡིན། ད་ཡང་གལ་སྲིད་ཁྱེད་རང་ཚོ་ལ་དུས་ཚོད་ཡོད་པ་ཡིན་ན། ཀ་ཁ་ག་ང་གི་འཛིན་གྲྭ་ལ་ཡང་ཕེབས། ཡང་ཨེ་ཌི་ཝན་སི་འཛིན་གྲྭ་ལ་ཡང་འཛིན་གྲྭ་གཉིས་ཀ་ལ་ཞུགས་ན་ཡང་འགྲིག་གི་རེད། ཁྱེད་རང་ཚོ་ལ་དུས་ཚོད་ཡོད་གནང་པ་ཡིན་ན། ཨ་ནི་འདིའི་ཆེད། ད་འདི་ནས་ཀློག་དེབ་དང་བྲིས་དེབ་ཚང་མ་ད་ལྟ་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་ཚང་མ་དེ་གནང་གི་རེད། རིན་པ་མེད་པ་ལ། རིན་པ་མེད་པར་གནང་གི་རེད། ད་དེབ་དེ་འདྲས་ཁྱེད་རང་ཚོས་གཟིགས་དགོས་བྱུང་པ་ཡིན་ན། འདི་ཨོག་སི་ཕོར་ཌི་ལ་གཟིགས་པ་ཡིན་ན་སྒོར་མོ་800་རེད། དེ་རིན་པ་མེད་པར་གནང་གི་ཡོད་རེད། ཨ་ནི་ཁྱེད་རང་ཚོས་ཏོག་ཙམ་ཅིག་གཟབ་གཟབ་བྱས་བྱས་ཕར་ཚུར་རྣམ་པའི་ཁབ་ལ་ཏོག་ཙམ་ཅིག་རིན་ཐང་ཏོག་ཙམ་གནས་ཡོད་པའི་གོང་བྱས་འདི་གནང་རོགས་གནང་། ཨ་ནི། ང་ཚོའི་ནམ་རྒྱུན་དེ་ད་འཛིན་གྲྭ་དང་པོ་དང་དང་པོ་དེ་ཚར་ནས་གཉིས་པ་དེ་འགོ་བཙུགས་ཀྱི་རེད་པ། འདིའི་བར་ལ་སྐར་མ་10་ལ་ང་ཚོས་གསོལ་ཇ་དང་ཞལ་ཏོག་སློབ་ཕྲུག་ཚོ་ལ་བཀྱག་གི་ཡོད་རེད། འདིའི་སྐབས་ལ་སྔོན་མ་ང་ཚོ་ཡིན་ན་ཤོག་གུའི་སྐབས་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ངའི་བསམ་ཚུལ་ལ་ཁྱེད་རང་ཚོ་རང་གི་ནང་ནས་སྐབས་རེ་རེ་བསྣམས་ཕེབས་པ་ཡིན་ན། ཡང་ཤོག་གུའི་སྐབས་འདི་བེད་སྤྱོད་མ་བྱས་པ་ནི་ཨི་ཀོ་ཕི་རེན་ཌི་ལི་རེད་པ། དེ་མ་ཟད་ཏོག་ཙམ་འགྲོ་སོང་ཆུང་དུ་འགྲོ་བ། ཁྱེད་རང་ཚོ་སོ་སོ་རང་གི་སྐབས་བསྣམས་བྱས་ཕེབས་རོགས་གནང་། དེ་འཛིན་གྲྭ་རང་བཞག་བཞག་ན་འགྲིག་གི་རེད། རེད་པ། འདིའི་ཆ་ཨ་ནི་གཞན་དག་ཞུ་ཡ་ག་རེ་ཡོད་ཟེར་ན། ད་ཕྱི་རྒྱལ་བ་གཅིག་གིས་ད་ལྟ་མན་ཇུ་ཤྲི་ལ་ཆུ་ཚོད་13་གྱི་ནང་ལ་བོད་ཡིག་ཀློག་ཐུབ་པ་བྱུང་བ་རེད། ཆུ་ཚོད་ཉི་མ་13་མ་རེད། ད་ཆུ་ཚོད་13་གྱི་ནང་ལ། ཁོ་དྲངས་པའི་སྐབས་ལ་logical approach བློ་འཛིན་བྱས། རོ་ཊ་ནོ་འདིའི་གོམས་གཤིས་ཡག་པོ་ཞེ་དྲག་མ་རེད། དོན་དག་ཚང་མ་མཁྱེན་བྱས། འཚེར་དགོས་ཡ་མ་རེད། ཧ་མ་གོ་ན་ལམ་སང་ལག་པ་བརྐྱངས་བྱས། འདི་ག་འདྲས་འདི་འདྲས་ཆགས་པ་རེད་ཟེར་ལམ་སང་བཀའ་འདྲི་གནང་ན་འགྲིག་གི་ཡོད་རེད། ད་ད་ལྟ་ང་ཚོ་འདི་འདྲ་བྱས། ཨ་ནི་རྗེས་ལ་ང་ཚོ་ཡང་འཛིན་གྲྭ་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཚོ་མཉམ་དུ་ཞལ་འདོན་སྐྱོར་ཐུབ་པ། ཨ་ནི་བོད་སྐད་ཐོག་ནས་ཏོག་ཙམ་གསུང་ཐུབ་པ། ཞབས་བྲོ་འཁྲབ་ཐུབ་པ་དེ་འདྲས་ཡོང་བའི་བཀྲ་ཤིས། སྟོང་གསུམ་ལ་ཞུགས་མཁན་ཆུ་བོ་ཕེབས་ད། ཨོ་འདི་འདྲ་བྱས། ཨོ་འདི་འདྲ་བྱས་བྱས་ད་ང་ཚོ་ཉི་མ་40་འདི་ལམ་འགྲོ་ཡོང་ཡག་གི་ཆེད་དུ་ཕྱེད་ཀ་ནི་ཕ་མའི་ལག་པ་ལ་ཡོད་རེད། ད་ང་ཚོ་བོད་པ་ཚོ་ག་འདྲ་ཡོད་ཟེར་ན། དབྱིན་ཇིའི་སློབ་གྲྭ་གོང་ཆེན་པོ་གཅིག་ལ་བཏང་པ་ཡིན་ན་རེད་པ། ཕིས་མང་པོ་སྤྲད་དགོས་ས་གཅིག་ལ་བཏང་པ་ཡིན་ན། ཨ་ནི་ཕིས་སྤྲད། ཊིའུ་ཤན་བཏང་། ནང་ལ་ཕ་མས་བསླབ། དེ་འདྲ་གཅིག་རེད་པ། ཡང་སློབ་གྲྭ་རིན་པ་སྤྲད་མ་དགོས་པ་དེ་འདྲ་ཡིན་ན་ད་དགེ་རྒན་གྱི་སྒང་ལ་གཡུག་བཞག་ཅིག་ག་རེ་བྱེད་ན་བྱེད་ཟེར་དེ་འདྲ་གནང་རྒྱུ་མི་འདུག་ཕ་མས་ཀྱིས་ད་དེ་ང་ཚོ་ཉི་མ་40་རིང་ལ་བོད་ཡིག་མ་གཏོགས་སྦྱང་ཡག་གཞན་དག་གང་ཡང་ཡོད་མ་རེད་པ། ཕ་མས་ཤུགས་རྒྱབ་བྱས་དེ་འདྲ་གནང་པ་ཡིན་ན། ཏན་ཏན་ང་ཚོ་ཉི་མ་40་རྗེས་ལ་བོད་སྐད་ཏོག་ཙམ་རྒྱག་ཐུབ་པ། བོད་ཡིག་ཀློག་ཐུབ་པ། ཞལ་འདོན་སྐྱོར་ཐུབ་པ་ཏན་ཏན་ཡོང་གི་རེད། ཁྱེད་རང་ཚོ་ངོས་ནས་ཡང་ཏོག་ཙམ་ཤུགས་སྐྱོན་རོགས་གནང་ཞུ་ཡ་ཡིན། དེ་འདྲ་བྱས་བྱས་ནི་ངས་དེ་གཏམ་བཤད་དེ་དེ་མཚམས་བཞག་གི་ཡིན། ཐུགས་རྗེ་གནང་། གནང་བ་གསུངས་དང་།